རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ད་རིང་འཇར་མན་གྲོང་ཁྱེར་མིའུ་ནིག་གནམ་ཐང་ནས་ཆུ་བཞི་རྡོ་རྗེ་གི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རིང་2024ཟླ་བ་6པའི་ཚེས་22རེས་གཟའ་སྤེན་པའི་གི་ཉིན་དེ་རེད། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཉེ་ཆར་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་བསྩལ་བའི་བཀའ་ལུང་དེ་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2024ཟླ་བ་6པའི་ཚེས་19ཉིན་དཔལ་ལྡན་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་དབྱར་གསོལ་སྤྱན་འདྲེན་སྐབས་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་གནས་ཆུང་ཆོས་རྒྱལ་ཆེན་པོས་བསྩལ་བའི་བཀའ་ལུང་། ཧྲཱིཿ་དམ་ལྡན་ཁ་བའི་ལྗོངས་ཀྱི་ཆབ་སྲིད་འགན་འཁུར་ཉིད་ནས། ངེད་ཀྱི་སློབ་དཔོན་མཐོང་བ་དོན་ལྡན་མཆོག་གི་གསུང་གི་བདུད་རྩི་སྙིང་དུ་བཅངས་ཏེ། ཕྱི་ནང་གང་ལའང་འབྲེལ་མཐུད་དང་ལས་གཞི་ཀུན་ལེགས་པར་སྐྱོང་བ་ནི་འདོད་ཁམས་བདག་མོ་དང་གཟུགས་མེད་ངོས་ནས་ལེགས་སོ་ལེགས་ཚོགས་ཆེ་ལ། དེང་གི་ཆར་ཡང་འཛམ་གླིང་འདིར་འགྱུར་ལྡོག་ཆེན་པོ་ཡོང་ངེས་ལ། ལྷག་པར་རྒྱ་ནག་ཞིང་ཆེན་ཀུན་ཏུའང་རིམ་བཞིན་འགྱུར་བ་ཡོང་ངེས། རྒྱ་ཡི་ཕྱོགས་ནས་རིམ་བཞིན་འབྲེལ་གཏུག་ཡོང་སྐབས། ངོས་ཀྱི་སློབ་དཔོན་མཐོང་བ་དོན་ལྡན་མཆོག་གི་མཚན་གནས་ཁོ་ན་དང་བོད་མིའི་སྒྲིག་འཛུགས་རྡོག་ཏུ་དྲིལ་ཏེ་ལས་འགན་རྣམས་ལ་གདོང་ལེན་བགྱིས་ན། གཟུགས་མེད་ངོས་ནས་སྡོང་གྲོགས། ཉེ་བའི་ཆར་དེ་རྒྱལ་ཁབ་ཆེན་པོ་ཨ་རིའི་ཆབ་སྲིད་ཚོགས་པས་བོད་དོན་བདེན་མཐའ་གསལ་བར་རྒྱབ་སྐྱོར་ཤུགས་ཆེ་བགྱིས་པ་འདི་ནི་སྤྱིར་འཛམ་བུ་གླིང་ལ་དྲང་བདེན་དང་དམངས་གཙོ་ཀུན་ལ་རྒྱབ་སྐྱོར་གྱི་རྣམ་པ་མཚོན་ཅིང་། འདི་ནི་ཧ་ཅང་ལེགས་པའི་ཆ་ཡིན་པས་རིམ་བཞིན་རྒྱལ་ཁབ་གཞན་ལའང་གཅིག་མཚུངས་ཡོང་བར་ལེགས་ཚོགས་ཆེ་ལགས་སོ། ནང་དུ་དམ་ཚིག་མི་གཙང་བ་རྣམས་ནས་སུན་སྣང་ཡོད་ནའང་ཡིད་དོགས་མ་མཛད་ཅིག། མཚུངས་མེད་འདོད་ཁམས་བདག་མོ་དང་གཟུགས་མེད་ངོས་ནས་སྡོང་གྲོགས་སྔར་བཞིན་ལེགས་པར་བགྱིས་ལགས་སོ། ཞེས་ལྷ་རྫས་དགེ་བར་སྩལ། སྙན་སྒྲོན་ཞུ་མཁན་དང་པར་རིས་སྒྲིག་སྦྱོར་བ་ཆོས་རྡོ་རྗེ་ཡིན། འདི་གསན་པ་ལ་ཡང་ཐུགས་རྗེ་ཆེ།